གཞན་གྱིས་རང་ལ་ཡ་གནོད་པ་བྱེད་ཡ་དེ། སེམས་ཅན་གཞན་གྱི་ཁོ་བྱིས་པ་རྣམས་ཀྱི་ཨེ་ནི་རང་བཞིན་རེད། གློ་བུར་བའི་རྐྱེན་གྱི་དབང་གིས་བྱུང་བ་རེད། ཁོ་རའི་རང་བཞིན་རེད། ཕར་དཔྱད་པ་བྱས་ནས། གལ་ཏེ་གཞན་ལ་འཚེ་བྱེད་པ་བྱིས་པ་རྣམས་ཀྱི་རང་བཞིན་ཡིན་པ་ཡིན་ན་ནི་དེ་ལ་ཁྲོ་བ་མི་རིགས་ཏེ། བསྲེགས་པའི་རང་བཞིན་མེ་བཀོན་འདྲ། འོ་རེད། ད་ཞིང་གསོལ་ཞེ་ན། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དད། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཡང་གཞན་གྱིས་རང་ལ་འཚེ་བ་བྱས་ནས་གནོད་པ་བྱས་པ་མ་རུངས་པ་བྱེད་ཡ་དེ་གློ་བུར་གྱི་རྐྱེན་གྱི་དབང་གིས་བྱུང་བ་རེད། བྱས་ནས། རྐྱེན་གྱི་དབང་གིས་བྱུང་བ་ཡིན་ན་དེ་བས་ཀྱང་ནས་སེམས་ཅན་ལ་གནོད་ཡ་ཡོད་མ་རེད། ཡང་གནོད་པ་བྱས་ཏེ་སེམས་ཅན་ཁོ་རང་ཚོའི་རང་བཞིན་ཡིན་པ་ཡིན་ན་ཡང་དེ་ལ་ཨེ་ནི་ཁྲོ་ཡ་ཡོད་མ་རེད། ད་བཅོས་སུ་ཡོད་མ་རེད་པ། ད་རྒྱུ་མཚན་མཐའ་སྐོར་རི་སྐོར་བྱས་ནས་བསམ་ཡོང་འདུག་ག། མཁའ་ལ་དུད་འཐུལ་བཀོན་པ་བཞིན། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་ན་ཞེ་སྡང་ལ་ཁྲོ་རིགས། ཡང་ཅིག་གནོད་བྱེད་རང་ཁ་དངོས་སུ་ད་རང་ལ་ཕ་གི་ད་གནོད་པ་བྱེད་མཁན་དང་བརྒྱུད་ནས་གནོད་པ་བྱེད་མཁན་ཡང་བསམ་བློ་བཏང་ནས་དངོས་བརྒྱུད་གང་ཡིན་བརྟག་པའི་སྒོ་ནས་ཡང་གནོད་བྱེད་ལ་ཁྲོ་མི་རིགས་པ་བསམ་ཡག། ད་འདི་དཔེར་ན་གཞན་གཅིག་གིས་རང་ལ་དཔེར་ན་དངོས་སུ་ཅིག་དབྱུག་པ་རུ་ཅིག་བསྣུན་པ་ཡིན་ན། ཁ་ཐུག་གི་པའི་ན་ཚ་གཏོང་ཡག་དེ་དབྱུག་པས་བྱས་པ་རེད། བྱས་ཙང་ཀ་དངོས་སུ་གནོད་མཁན་དེ་ལ་བསམ་བློ་བཏང་ན་ནི་དབྱུག་པ་ལ་ཁྲོ་དགོས་ཀྱི་རེད། ད་བརྒྱུད་ནས་གནོད་པ་བསྐུལ་མཁན་དེ་ལ་བསམ་བློ་བཏང་ན་ནི་གནོད་བྱེད་དེའི་རྒྱུད་ཀྱི་ཞེ་སྡང་ལ་ཁྲོ་དགོས་ཀྱི་རེད། བྱས་ཙང་ང་རང་ཚོས་བརྒྱུད་ནས་བསྐུལ་མཁན་གྱི་ཞེ་སྡང་ལ་ཡང་མ་ཁྲོ། དངོས་སུ་གནོད་མཁན་གྱི་དབྱུག་པ་ལ་ཡང་མ་ཁྲོ། དེའི་བར་ལག་གི་མི་དེ་ལ་ཡང་ཁྲོ་བསྡད་ཡ་དེ་ནོར་འཁྲུལ་རེད་བྱས་པ་རེད། རིག་པ་འདུག་ག། བ། ས་འདི་ནས་ཡིན་དུས་ཙང་ནས། གལ་ཏེ་དེ་ཡང་དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་ཕན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་འབད་པས། ཉེས་ན་ཞེ་སྡང་ལ་ཁྲོ་རིགས། གཞན་ཡང་། བདག་གིས་སྔོན་ཆད་སེམས་ཅན་ལ། འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས། ཡང་རྒྱུ་མཚན་གཞན་ཞིག་ནི། གནོད་བྱེད་ཀྱིས་རང་ལ་གནོད་པ་བྱེད་ཡ་དེ་རང་གི་ལས་ཀྱིས་བསྐུལ་བ་རེད། བྱས་ཙང་ཀ་གནོད་བྱེད་དེ་གིས་རང་ལ་ཡང་གནོད་པ་བྱེད་ཡ་དེ་ང་རང་གི་ལས་ཀྱི་དབང་གིས་ད་ཕར་གནོད་བྱེད་དེ་འཕྲད་ཡ་ཅིག་གི་རྐྱེན་དེ་འདྲ་ཞིག་འཛོམས་པ་རེད། དེ་འདྲ་ཡིན་དུས། དེ་གནོད་བྱེད་རྐྱང་རྐྱང་གིས་འགྲིག་མ་སོང་ཟེར་ནས་ལུང་བསྟན་ཡ་ཡོད་མ་རེད། དེ་བཞིན་དུ་དེ་ཡི་མཚོན་དང་བདག་གི་ལུས། གཉིས་ཀ་སྡུག་བསྔལ་རྒྱུ་ཡིན་ཏེ། དེ་ཡི་མཚོན་བདག་གི་ལུས་ཕྱུང་ན། གང་ཞིག་གང་ལ་ཁྲོ་བར་བྱ། དཔེར་ན་མཚོན་ཆ་འདྲ་པོ་ཅིག་གིས་སོ་སོའི་ལུས་ལ་ཡ་རྨས་པར་བྱུང་ཡོད་ན། མཚོན་དེ་ཡ་སྡུག་བསྔལ་སྐྱེད་བྱེད་རེད། ལུས་དེ་ཡ་སྡུག་བསྔལ་སྐྱེད་བྱེད་རེད། དེ་གཉིས་འདུས་པའི་ཐོག་ནས་ཨེ་ནི་ལུས་མཚོན་གྱིས་རྨས་ནས་སྡུག་བསྔལ་དེ་བྱུང་བ་རེད། དེ་འདྲ་ཡིན་དུས་གཉིས་ཀ་སྡུག་བསྔལ་གྱི་རྒྱུ་རེད། སྡུག་བསྔལ་གྱི་རྒྱུ་གཉིས་འཕྲད་པའི་ཐོག་ནས་སྡུག་བསྔལ་ཡོང་ཡ་དེ་ད་བཅོས་སུ་མེད་པ་རེད་པ། ད་དེ་གསུངས་ཤག། གང་ཞིག་གང་ལ་ཁྲོ་བར་བྱ། ཤུ་བ་མེ་ཡིས་བཟུང་འདྲ་བ། རེག་ཏུ་མི་བཟོད་སྡུག་བསྔལ་ཅན། བསིལ་གདུང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། ད་ལུས་མ་ཞུ་ད་དེ་འདྲ་ཅིག་གིས་ད་སྡུག་བསྔལ་ཆེན་པོ་བྱེད་བསྡད་པ་ཅིག་ཡིན་ན། དེ་ལ་ཡ་ཅིག་ཕྲན་བུ་ཅིག་ཕ་གི་ཐུག་རེག་རེག་ཐུག་ཐུག་བྱས་ནས་རེག་ཐུག་རུ་ཅིག་བྱུང་བའི་རྐྱེན་གྱིས་སྡུག་བསྔལ་བྱུང་ན། རྩ་བ་སོ་སོའི་ལུས་ཁོ་ར་དེ་འདྲས་ཀྱི་པའི་ག་སོགས་རེད། མ་ཞུ་རུ་ཅིག་ཡོད་བསྡད་པ་ཁོས་རྐྱེན་པས་སྡུག་བསྔལ་དེ་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཕ་རོལ་པོའི་རྐྱེན་དེ་གཅིག་པོ་ལ་ནི་ཞེ་སྡང་བྱེད་ཡ་ཡོད་མ་རེད། བསིལ་གདུང་བདག་གིས་བཟུང་གྱུར་ན། དེ་ལ་གནོད་པ་སུ་ལ་ཁྲོ། བྱིས་པ་སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་རྒྱུ་ལ་བརྐམ་པས་ན། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། གཞན་ཡང་ང་རང་ཚོའི་དོན་དུ་གཉེར་བྱ་ད་གི་ཡི་གེ་རྟགས་ལ་གསུངས་བསྡད་ཡ་གི། བདེ་ན་དགའ། སྡུག་ན་མི་དགའ་བ་འདི་ཡི་འདི་སོ་སོའི་རྣམ་རྟོག་གི་འཕྲལ་སེལ་གྱི་ཅིག་གི་དགོས་པ་ཕྲན་ཚེགས་ཅིག་གི་ཐོག་ནས་བདེ་ན་དགའ་སྡུག་ན་མི་དགའ་བ་བྱེད་ད་དེ་འདྲ་བྱུང་དགོས་རེད། ད་དེ་འདྲ་ཅིག་གི་ལ་ཡ་ཨེ་ནི་རྐྱེན་དེ་འདྲ་ཅིག་ལ་ཡ་ད་འགྲིག་མ་འགྲིག་གི་ཐོག་ནས་ཨེ་ནི་ཡིད་མི་བདེ་བ་སྐྱེ་ཨེ་ནི་ཞེ་སྡང་ལངས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། སྡུག་བསྔལ་རྒྱུ་ལ་བརྐམ་པས་ན། དེ་གི་དེ་རྩ་བ་སྡུག་བསྔལ་ཡོང་ཡག་གོ་གཞི་རྟེན་རུ་བྱས་ཡོང་དུས། རང་གི་ཉེས་པས་གནོད་གྱུར་པ། གཞན་ལ་བཀོན་དུ་ཅི་ཞིག་ཡོད། དཔེར་ན་དམྱལ་བའི་སྲུང་མ་དང་། རལ་གྲི་ལོ་མའི་ནགས་ཚལ་དག། རང་གི་ལས་ཀྱིས་འདི་བསྐྱེད་ན། གང་ཞིག་ལ་ནི་ཁྲོ་བར་བྱ། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་རྣམས་འབྱུང་སྟེ། དེས་ནི་སེམས་ཅན་དམྱལ་འདོང་ན། བདག་གིས་དེ་དག་མ་བརླག་གམ། ཕྱོགས་གཅིག་ནས་བསམ་བློ་བཏང་ན། ཨེ་ནི། གནོད་བྱེད་ཀྱིས་རང་ལ་གནོད་པ་བྱེད་ཡ། རང་ལ་ཐོ་འཚམས་པ་བྱེད་ཡ་དེ་རང་གི་ལས་ཀྱིས་བསྐུལ་བ་རེད། དེ་འདྲ་ཡིན་དུས་ཙང་ནས་གནོད་བྱེད་ཀྱིས་རང་ལ་ཡང་གནོད་པ་བྱས་པ་དེས་རྐྱེན་པས་གནོད་བྱེད་ཁོ་རང་ལས་ངན་པ་བསགས་ནས་གཞུག་གུ་གནོད་བྱེད་ཁོ་རང་ལ་ཡང་སྡུག་བསྔལ་མྱོང་ཡ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། གནོད་བྱེད་དེ་རང་ལ་གནོད་པ་བྱས་པའི་ལས་ངན་གྱི་དབང་གིས་ཕྱི་མ་ཅིག་ངན་འགྲོ་ལ་སྐྱེ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཕྱོགས་གཅིག་ནས་བསམ་བློ་བཏང་ན། ངན་འགྲོ་ལ་སྐྱེ་ཡ་གི་རྒྱུ་གཞན་ལ་གནོད་པ་བྱེད་ཡ་དེ་དམིགས་རྟེན་དེ་རང་གིས་བྱས་པ་ཡིན་དུས་ཙང་ནས་དེ་སོ་སོ་ལ་འགན་མི་འདུག་གས། བདག་གིས་དེ་དག་མ་བརླག་གམ། དེ་ལས་ལྡོག་སྟེ། གནོད་བྱེད་འདི་དག་ལ་བརྟེན་བཅས་ནས། འདི་དག་ལ་ནི་བརྟེན་བཅས་ནས། བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་བརྟེན་ནས་དེ་དག་གིས། ཡུན་རིང་སྡུག་བསྔལ་མྱོང་བར་འགྱུར། བྱས་ནས་གནོད་བྱེད་འདི་དག་ལ་བརྟེན་ནས་གནོད་བྱེད་འདི་དག་འཕྲད་པའི་རྐྱེན་གྱིས་ཞེ་སྡང་ལངས་ཡག་གི་རྐྱེན་འཕྲད་པ་རེད། ཞེ་སྡང་ལངས་ཡག་གི་རྐྱེན་འཕྲད་པའི་གནས་སྐབས་དེ་ལ་ཞེ་སྡང་ལ་གཉེན་པོ་བསྟེན་ནས་བཟོད་པ་བསྒོམས་ན། གནོད་བྱེད་དེ་ལ་བརྟེན་ནས་བཟོད་པ་བསྒོམས་ནས་གནོད་བྱེད་དེ་རང་གི་བཟོད་པ་བསྒོམས་པའི་དགེ་བའི་བཤེས་གཉེན་ལྟ་བུ། རང་གི་བཟོད་པ་བསྒོམས་པའི་རྟེན་ལ་འགྲོ་གི་ཡོད་རེད། བཟོད་པ་བསྒོམས་པའི་དམིགས་རྟེན་ལ་འགྲོ་གི་ཡོད་རེད། དོན་གྱིས་བཟོད་པའི་ཉམས་ལེན་བྱེད་ཡག་གི་དགེ་བའི་བཤེས་གཉེན་ལྟ་བུ་ཆགས་པ་རེད། ས་དེ་འདྲ་ཡིན་དུས་བཟོད་པས་བདག་སྡིག་མང་དུ་སྦྱངས། བདག་ལ་གནོད་བྱེད་ཀྱིས་གནོད་པ་བྱས་པ་འདི་གིས་གནོད་བྱེད་ཁོ་རང་ཡུན་རིང་སྡུག་བསྔལ་མྱོང་བར་འདོད། མྱོང་བར་འདོང་། དེའི་ཆ་ནས་བསམ་བློ་བཏང་པ་ཡིན་ན། བདག་ནི་དེ་ལ་གནོད་བྱེད་ལ། དེ་དག་བདག་ལ་ཕན་འདོགས་ན། ཕྱིན་ཅི་ལོག་ཏུ་ཅི་ཡི་ཕྱིར། མ་རུངས་སེམས་ཀྱིས་ཁྲོ་བར་བྱེད། བྱས་ཙང་ཀ་དེའི་ངོས་ནས་བསམ་བློ་བཏང་ན་གནོད་བྱེད་ཀྱིས་རང་ལ་ཕན་བཏགས་པའི་བཟོ་འདྲ་ཅིག་རེད། རང་ཉིད་ཀྱིས་གནོད་བྱེད་དེ་ལ་གནོད་པའི་བཟོ་འདྲ་ཆགས་བསྡད་ཡོད་རེད། འོ་ན་ཨེ་ནི་དངོས་གནས་ཅིག་ད་རང་གིས་ཨེ་ནི་གནོད་བྱེད་དེ་ལ་ཡ་ད་ག་སོགས་རེད་ཕ་གི། གནོད་བྱེད་ཀྱི་སྡུག་བསྔལ་སྐྱེ་ཡག་གི་རྐྱེན་རང་གིས་བྱས་ན་ཨེ་ནི་རང་གིས་དཔེ་སྡིག་པ་བསགས་ཡོད་མ་རེད་པས་ལབ་ན། གལ་ཏེ་བདག་ལ་བསམ་པ་ཡི། ཡོན་ཏན་ཡོད་ན་དམྱལ་མི་འགྲོ། གལ་ཏེ་བདག་ལ་ཡ་བཟོད་པའི་བསམ་པ་ཡོད་པ་ཡིན་ན་ནི། ཨེ་ནི་རང་ལ་ཡ་སྡིག་པ་ཡོང་ཡ་ཡོད་མ་རེད། གལ་ཏེ་བདག་གིས་བདག་བསྲུངས་ན། དེ་དག་ལ་འདིར་ཅི་ཞིག་འབྱུང་། རང་ཉིད་ཀྱིས་བཟོད་པ་བསྒོམས་ནས་རང་གིས་རང་བསྲུང་བ་རེད། རང་ཉིད་རང་གིས་བསྲུང་བ་རེད། འདི་འདྲ་ཡིན་དུས། དེ་དག་ལ་འདིར་ཅི་ཞིག་འབྱུང་། གཞན་ལ་ཡང་བསོད་ནམས་འབྱུང་ཡ་གང་ཡང་མི་འདུག་ག། རང་གི་ཞེ་སྡང་བསྲུངས་ནས་བཟོད་པས་ཞེ་སྡང་བསྲུངས་བྱས་བསྡད་པ་འདི་རང་ལ་ག་སོགས་ད་བཟོད་པ་བསྒོམས་པའི་ཕན་ཡོན་འདི་རང་ལ་ཡོང་གི་རེད་མ་གཏོགས་གཞན་ལ་ཕན་ཡ་གང་ཡང་མི་འདུག་ག། འོན་ཏེ་ལན་དུ་གནོད་བྱས་ན། དེ་དག་བསྲུང་བར་མ་གྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར། དེས་ན་དཀའ་ཐུབ་ཞིག་པར་འགྱུར། ཨེ་ནི་བཟོད་པ་མ་བྱས་པར་ཕར་ཁྲོས་ན་ཨེ་ནི་སོ་སོའི་ཅིག་ཞེ་སྡང་གི་སེམས་ཕར་བཀག་ནས་ག་སོགས་རེད་ཕ་གི། གང་ལྟར་བའི་དགེ་བ་བསྲུང་ཐུབ་པ་མ་བྱུང་བ་རེད་ལ། བདག་གི་སྤྱོད་པའང་ཉམས་པར་འགྱུར་གྱི་རེད། འོ་རེད། རེད་ཤག། ཕ་རོལ་གནོད་བྱེད་དེ་དག་བསྲུང་བར་མ་གྱུར་ལ། བདག་གི་སྤྱོད་པའང་ཉམས་པར་འགྱུར་གྱི་རེད། དེས་ན་དཀའ་ཐུབ་ཞིག་པར་འགྱུར། ད་འདི་ནས་མར་བྱས་ནས་གཞན་གྱིས་ད་འདི་གཞན་གྱིས་དངོས་སུ་རང་ལ་ཡ་ཅིག་འཚེ་བ་བྱས་ནས་ཅིག་གནོད་པ་དེ་འདྲ་བྱས་པ་ཡིན་ན། དེ་ལ་ཡ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཡ་འདི་གསུངས་པ་རེད།